འགྲོ་བ་མིའི་ཐོབ་ཐང་ཚོགས་པས་ཕྱི་ཚེས་15་ཉིན་ཀ་བཏོན་པའི་གནས་ཚུལ་གཅིག་ནང་ལོགས་ལ། ཆོས་ལུགས་རྒྱ་ནག་ཅན་ལ་བསྒྱུར་རྒྱུའི་ཁྲོད་ནས་རྒྱ་ནག་ནང་ཡོད་པའི་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་མི་སྣ་ཚོ་བསམ་བློའི་སློབ་གསོ་དང་སྟངས་འཛིན་བྱེད་ཤུགས་ཆེ་རུ་བཏང་པ་མ་ཚད། ཡང་ཁྲིམས་སྲོལ་གྱི་སྒྲིག་ལམ་གྱི་ཐོག་ནས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་བཀག་འགོག་བྱེད་བཞིན་ཡོད་པའི་གནས་ཚུལ་སྤེལ་བཞག་བོད་ནང་མཚོན་པ་ཡིན་ན། གཅིག་མཚུངས་ཀྱིས་ནང་པ་སངས་རྒྱས་པའི་ཆོས་ལུགས་འདི་རྒྱ་ནག་ཅན་ལ་བསྒྱུར་རྒྱུའི་ཁྲོད་ནས་བོད་ཀྱི་དགོན་སྡེ་ཁག་ལ་འདུ་ཤེས་གསུམ་ཟེར་བ་སོགས་ཀྱི་སློབ་གསོ་དང་དམ་དྲག་བྱེད་མུས་རེད་བཞག་སྲིད་འཛིན་ཞི་ཅིན་ཕིང་བོད་ལ་ཡར་ཕྱིན་རྗེས། ཨ་ནི་བོད་བརྒྱུད་ནང་བསྟན་འདི་རྒྱ་ནག་སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད་ད། རྣམ་འགྱུར་ཟེར་དགོས་རེད། Characteristic། ཨ་ནི་མཚོན་ཐུབ་པ་ཅིག་བྱེད་དགོས་ཀྱི་རེད་ཞེས། ད་དབྱིན་ཇིའི་ནང་ཞུས་པ་ཡིན་ན། Sinicizing Religion ཟེར་གྱི་རེད་བ། ཨ་ནི་ནང་ཆོས་འདི་ཡང་ཨ་ནི་རྒྱ་ནག་དམར་ཤོག་གི་དགོས་མཁོ་ཅན་དུ་བསྒྱུར་ནས་བཅོས་བསྒྱུར་བཏང་ཡག་གི་གནད་དོན་ཚབས་ཆེན་ཞེ་པོ་ཅིག་རེད་བ། ཆོས་ལུགས་རྒྱ་ནག་ཅན་ལ་བསྒྱུར་རྒྱུ་ཟེར་བའི་ཨ་ནི་སྒྲོམ་གཞི་འདིའི་འོག་ལ། གཞུང་ཕྱོགས་ཀྱི་བསམ་བློའི་འདུ་ཤེས་དང་མཐུན་དགོས་པ་སོགས་ཀྱི་བཙན་གནོན་བཏང་པ་དེ་ཡིན་པས་ན། ཨ་ནི་གཞུང་གིས་འཛིན་སྐྱོང་དོ་དམ་བྱེད་པའི་ཁྱབ་ཁོངས་ལས་བརྒལ་བྱས། ཆོས་ལུགས་རང་དབང་ལ་གོ་རིམ་ལྡན་པའི་ཐོག་ནས་ཨ་ནི་ཚོད་འཛིན་བྱེད་བཞིན་ཡོད་པའི་གནས་སྟངས་གཅིག་ཡིན་པ། འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་ཚོགས་པ་ནས་ངོས་འཛིན་གནང་བཞག་ཨ་མི་རི་ཀའི་ཏུའེ་ཧྭ་རོགས་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་ཧྥུ་ཤི་ཆའོ་ལགས་ཀྱིས་ང་ཚོ་ཡིག་ཐོག་ནས་ཨ་ནི་འགྲེལ་བརྗོད་གནང་ཡག་ལ། རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་རེད། དེ་བཞིན་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་བཅས་ལ་གོ་རིམ་ལྡན་པའི་ཐོག་ནས་བཙན་གནོན་བྱེད་བཞིན་ཡོད་པ་དེ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྟ་སྟངས་ཇི་ལྟར་འཛིན་མིན་ལ་རག་ལས་ཡོད་པ་འགྲེལ་བརྗོད་གནང་གི། ཡང་སྤྱི་ལོ་2025་ལོའི་ཟླ་བ་དང་པོ་ནས་ལག་བསྟར་བྱེད་བཞིན་ཡོད་པའི་བོད་བརྒྱུད་ནང་བསྟན་གྱི་དགོན་པའི་དོ་དམ་བྱེད་ཐབས་ཟེར་ཡག་འདིའི་ནང་ལོགས་ལ་ཡིན་པ་ཡིན་ན། གྲྭ་བཙུན་ཚོས་ངེས་པར་དུ་རྒྱ་ནག་དམར་ཤོག་གཞུང་གི་འགོ་ཁྲིད་པ་དེ་བརྩི་བཀུར་ཞུ་དགོས་ཀྱི་ཡོད་པ་དང་། ཆོས་ཕྱོགས་ཀྱི་བྱེད་སྒོའི་ནང་དོན་དེ་ག་ཡིན་ནའི་གཞུང་གི་ལངས་ཕྱོགས་དང་མཐུན་དགོས་ཀྱི་ཡོད་པ་སོགས་ཀྱི་ནན་བརྗོད་བྱས་ཡོད་རེད། ཟླ་བ་གསུམ་པའི་ནང་ལོགས་ལ་ཆ་བཞག་པ་ཡིན་ན། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཡན་ཅིན་ཧའེ་ནས་ར་མོ་ཆེ་གཙུག་ལག་ཁང་དང་གྲྭ་ཕྱི་དགོན་པར་ལས་དོན་རྟོག་ཞིབ་ལ་བསྐྱོད་པའི་སྐབས་ལ་ཡིན་པ་ཡིན་ན། འདུ་ཤེས་གསུམ་ཟེར་བའི་སློབ་གསོ་འདི་ནན་ཏན་ངང་སྤེལ་དགོས་ཀྱི་ཡོད་པ་དང་། གྲྭ་བཙུན་ཚོའི་ཁྲོད་ལ་རྒྱལ་ཁབ་འདི་ཡིན་པ་ཡིན་ན་ཆོས་ལུགས་ལས་གལ་ཆེ་བ་དང་། རྒྱལ་ཁབ་ཀྱི་ཁྲིམས་འདི་ཆོས་ཁྲིམས་ལས་གལ་ཆེ་བ་ཡོད་པ་བརྗོད་པ་དང་དུས་མཚུངས། བོད་བརྒྱུད་ནང་བསྟན་འདི་ཡིན་པ་ཡིན་ན་སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་དང་འཚམ་པ་ཅིག་ཡོང་དགོས་ཀྱི་ཡོད་པ་ནན་བརྗོད་བྱས་བཞག་ཐབས་ཅིག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་སྨིན་པ་ཕེབས་རྗེས་ཨ་ནི་སྐུའི་ཡང་སྲིད་ཐོག་ལ་ཡ་ཨ་ནི་ཁྲིམས་གསར་པ་རེ་བཟོས། ཁོ་རང་ཚོ་གི་སྟངས་འཛིན་བྱེད་ཡ་བྱས་ནས་ཨ་ནི་ད་འདི་འདྲས་ཀྱི་ད་གནད་དོན་མང་པོ་ཞེ་པོ་ཅིག་ཐོག་ལ་ཡ་བོད་ནང་གི་ཨ་ནི་ཆོས་བྱེད་དགེ་འདུན་པ་ལ་སོགས་པ་འདི་ག་ཚང་མ་ལ་དམ་དྲག་ཅང་བྱས་ནས་ད་གནས་ཚུལ་འདི་ག་ད་གང་ག་ཇེ་ཞན་ཇེ་སྡུག་རང་རེད། བོད་བརྒྱུད་ནང་བསྟན་གྱི་ཁྲོད་ལ་སྤྲུལ་སྐུའི་ཡང་སྲིད་ངོས་འཛིན་ཞུ་སྲོལ་ཡོད་པ་དེ་ཡིན་པ་ཡིན་ན། ཨ་ནི་ཆོས་ཕྱོགས་ཁོ་ནའི་དབང་ཚད་ཅིག་ཡིན་པ་ཡིན་ནའི་ལས། རྒྱ་ནག་གཞུང་གིས་སྤྱི་ལོ་2007་ལོའི་ཨ་ནི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཟེར་ཡག་གི་ཁྲིམས་གཞི་ཅིག་གཏན་འབེབས་བྱས་ཡོད་རེད། ཡིན་ནའི་ལས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2025་ལོ་ལ་ཨ་ནི་གང་ཉིད་ཀྱི་ཡང་སྲིད་ངོས་འཛིན་བྱེད་སྒོའི་འགན་འཁུར་གཙོ་བོ་དེ། དགའ་ལྡན་ཕོ་བྲང་ཡིད་ཆེས་ཐེབས་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། གཞན་སུས་ཀྱང་ཐེ་བྱུས་བྱེད་མི་ཆོག་པའི་གནས་བབ་ལ་འགྱུར་བ་གང་ཡང་མེད་པ་བཅས་ཀུན་གྱིས་ཡིད་འཇོག་གྱིས་ཞེས་གསལ་བསྒྲགས་བཏོན་གནང་ཡོད་རེད། རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་བྱེད་ཕྱོགས་ཐད་བསྒྲགས་གཏམ་སྔོན་མའི་ནང་གསལ་བཞིན། ཡང་སྲིད་ངོས་འཛིན་གྱི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོང་ཚོས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་། ལུས་དང་གྲིབ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་ཐག་གཅོད་ངོས་འཛིན་མངའ་གསོལ་ཞིག་ཡོང་རྒྱུ་ལས། གཞན་སུས་ཀྱང་ཐེ་བྱུས་མི་ཆོག་པའི་གནས་བབ་ལ་འགྱུར་བ་གང་ཡང་མེད་པ་བཅས་ཀྱི་